དེ་རིང་རིན་མེད་ཐོག་ད་སོ་སོ་ཁ་པར་ནས་པེ་ཤ་བླུག་ཐུབ་པ་ག་འདྲས་བླུག་དགོས་ཡོད་མེད། འོ་དེ་འདྲ་ཅིག་སྐོར་ཏོག་བཤད་ཀྱི་ཡིན། ད་དེ་ག་འདྲས་ལབ་པ་ཡིན་ན་དང་པོ་དེ་ཨེམ་སེན་ཊར་ལབ་ཡ་ཞིག་འདུག་འོ་དེ་ཌའུན་ལོཌ་ཅིག་བཟོ། དེ་ནས་དེ་ལོ་ཌིང་ཆགས་ཤིག་ར། ད་དེ་ནང་ལ་ཅ་ལག་མང་པོ་འདུག་དེ་པེ་ཤ་རག་དེ་ཡིན་དེ་རེད། ད་གལ་སྲིད་དེ་འདྲ་བོ་ཅིག་ཌའུན་ལོཌ་བཟོས་པ་ཡིན་ན། ཨ་ནི་དེ་ཉི་མ་བདུན་ཁ་པར་ཉར་བ་ཡིན་ན་སྒོར་67་རག་གི་རེད། ཌའུན་ལོཌ་བཟོས་ནས་ཨ་ནི་ཉི་མ་བདུན་ཁ་པར་བླུགས་པ་ཡིན་ན་ཨ་ནི་སྒོར་67་རག་གི་ལབ་ད། དེ་ཚོ་དེ་ག་ནས་ཞིབ་མོ་མང་པོ་འདུག་དེ་ཚོ་ད་གཅིག་པ་གཅིག་རྐྱང་རེད། འདྲ་མི་འདྲ་ཡོད་རེད། ད་དེ་ག་འདྲས་རག་འོ་ལབ། ད་བྷེ་ལེན་སི་ག་འདྲས་བཅུག་དགོས་ལབ་པ་ཡིན་ན་ད་དེ། དེ་ལ་ཁྱོད་རང་ལ་དེ་འདུག་སྒོར་མོ་11་ང་ལ་ད་སྒོར་མོ་11་འདུག་དེ་ངས་ཌའུན་ལོཌ་ད་ངས་རང་ཌའུན་ལོཌ་བཟོས་ཡིན། དེ་ནས་དེ་བར་སྒོར་མོ་11་རག་སོང་། ད་དེ་ངས་ག་འདྲས་བྷེ་ལེན་སི་བླུག་བཅུག་ད་བྷེ་ལེན་སི་བར་བྱ་བྱེད་འོ་ལབ་ན། ད་དང་པོ་དེ་ཁོ་རང་པེ་ཤ་ག་གཅིག་ནས་ར། ད་དེ་ད་གིན་ངས་ང་རང་ག་ཅིག་ཁ་པར་ནང་དེ་རེད། དེ་ཁོ་རང་ག་ཅིག་ཡ་གསར་པ་བཟོས་ཁ་པར་ནང་དེ་རེད། ད་དེ་ནས་པེ་ཤ་ག་ཚོད་དགོས་ན་དེ་བླུག་ད་དེ་10 20 30 100་དང་མ་གཏོགས་ནི་10་གནས། ད་10་གནས་པ་ཡིན་ན་ད་གི་བླུག་ཚར་བ་ཡིན་ན་ག་ཚོད་རག་གི་ཟེར་ན་སྒོར་མོ་7་དང་པེ་7་སྐད་ཆ་རྒྱག་རག་གི་འདུག་ད་དེ་ནས་ཊོབ་ཨབ་ལ་གནས་བཞག་པ་ཡིན་ན། དེ་ད་ཊོབ་ཨབ་ཀྱི་ཤོལ་རི་སིབ་ཡོད། ད་དེ་ཁྱོད་རང་ག་ཅིག་ནས་པེ་ཤ་བླུག་ཚར་སོང་སོང་། ད་དེ་མེ་སེ་ཇི་སླེབས་འོང་ད། ད་དེ་ད་ག་རང་འཛུལ་སོང་དེ། ད་དེ་ཡི་པེ་ཤ་ཚུར་འཛུལ་བའི་ག་ཅིག་ད་མེ་སེ་ཇི་དེ་རེད། དེ་ད་དེ་སྒོར་མོ་7་དང་པེ་7་དུས་སུ་འཛུལ་ད། སྒོར་མོ་10་ནས་སྒོར་མོ་7་དང་པེ་7་དུས་སུ་འཛུལ་ད། ད་ག་ནང་བཞིན་བྱས་ནས་ད། དེ་ནས་པེ་ཤ་ག་ཚོད་ཡིན་བསགས་ཐུབ་ནས་བསགས་ནས་དེ་ནས་ཚུར་ཁ་ཐུག་སྒོར་མོ་10་རེད་ཟེར་ན། འོ་ཚུར་རི་ཅཱར་བྱེད་ཆོག་གི་འདུག་ལས་སླ་པོ་རེད་ཤག་ད་དེ་ནས་ཅ་ལག་སོ་སོ་དགོས་ཡ་འདྲ་དེ་ཌའུན་ལོཌ་བཟོ། དེ་ནས་དེ་འདྲ་བྱས་པ་ཡིན་ན་ནི་ཁྱོད་རང་ད་པེ་ཤ་རག་རོགས་རེད། འོ་དེ་ཞུ་ཡ་ཡིན།